དེ་ཡིན་དུས་དགྲ་གིས་དགྲ་ཟློག་པ་བྱས་པ་ལྟ་བུ་ཞིག་ཏུ་འགྱུར་དགོས་ན། རང་བཞིན་མེད་པའི་ཚིག་གིས་རང་བཞིན་མེད་པ་དེ་ཟློག་དགོས་དུས་རང་བཞིན་ཡོད་པ་ཅིག་གི་སྟེང་དུ་ལོག་དགོས་ན་ཟེར་ནི་རེད། དེས་ན་རང་བཞིན་མེད་པ་ཉིད་ལོག་ན། རང་བཞིན་མེད་པ་དེ་རང་བཞིན། གལ་ཏེ་རང་བཞིན་མེད་པ་ཉིད་ལོག་ན་རང་བཞིན་ཡོད་པ། རང་བཞིན་ཉིད་དུ་རབ་ཏུ་རང་བཞིན་ཡོད་པ་ཉིད་དུ་རབ་ཏུ་གྲུབ་པ་ཉིད་དུ་ཐལ་བར་འགྱུར་དགོས་ན། དེ་ནི་དེ་འདྲ་མ་རེད་ཟེར་ནི་རེད། ང་ཚོ་གིས་དེ་འདྲ་ཟེར་ནས་རང་བཞིན་མེད་པ་ཟློག་ནི་མ་རེད་ཟེར། རང་བཞིན་མེད་པའི་ཚིག་གིས་རང་བཞིན་ཡོད་པ་དེ་ཟློག་ནི་རེད་མ་གཏོགས་རང་བཞིན་མེད་པའི་ཚིག་གིས་རང་བཞིན་མེད་པ་ཟློག་ནི་མ་རེད། དེ་བྱེད་དུས་ཆོས་དབུ་མ་པ་གིས་ཚབ་བྱས་ནས་དོགས་སློང་ཅིག་སློང་ནས་དེ་ལ་ལན་ཅིག་བཏབ་པ་དེ་ཁྱོད་རང་གིས་དེ་ག་ཙམ་གྱི་རང་བཟོ་བྱས་ནས། དབུ་མ་པའི་གི་བསམ་པ་དེ་ཁོང་དུ་མ་ཆུད་པའི་སྒོ་ནས་ཁྱོད་རང་གིས་ལན་ཅིག་བཟོས་ནས་དེ་ལ་ལན་ཅིག་བཏབ་པ་རེད་མ་གཏོགས་དབུ་མ་པའི་ལན་དེ་མ་རེད་གསུངས་ནས། འོ་ན་ཇི་ལྟར་ཡིན་ཞེ་ན། འདི་ནི་ཚིག་རང་བཞིན་མེད་པ་ཉིད་ཀྱིས་དངོས་པོ་རྣམས་ཀྱི་རང་བཞིན་འགོག་པར་བྱེད་དོ་ཞེས། ཡང་ན་ཁ་ཅིག་སྤྲུལ་པ་ཡིས་བུད་མེད་ལ་ནི་བུད་མེད་སྙམ། ལོང་ཚིག་འཇོམས་ལ་སྤྲུལ་པ་ཡིས། དེ་འགོག་བྱེད། འགོག་བྱེད་དེ་ནི་དེ་ལྟར་ཡིན་ཅེས་བྱ་བ་གསུངས་ཏེ། ཡང་ན་ཇི་ལྟར་ན། དེ་ནི་སྐྱེས་བུ་ཁ་ཅིག་གིས་སྤྲུལ་པ་ཡིས་བུད་མེད་ལ་ནི་བུད་མེད་དེ་རང་བཞིན་གྱིས་གྲུབ་པ་ཉིད་དོ་ཟེར་ནས་ད་གཅིག་གིས་གཅིག་ལ་དེ་འདྲ་ཞུ་བ་མཁན་གྱི་བྱས་པའི་ལོ་རྒྱུས་སོགས་ཀྱང་ཡོད་ནི་རེད། དེ་ནི་སྤྲ་ར་ཆོས་ཉིད་ཀྱི་སྐྱེས་བུ་ཁ་ཅིག་གིས་གཞན་གཅིག་གིས་སྤྲུལ་བཞག་པའི་གི་སྤྲུལ་པའི་བུད་མེད་ཅིག་ལ་བུད་མེད་དངོས་སུ་ཡིན་པ་ཉིད་དུ་སྙམ་སྟེ། རང་བཞིན་གྱིས་གྲུབ་པ་ཉིད་དུ་སྙམ་དུ་ལོག་པར་འཛིན་ནས་དེ་ལ་ཆགས་སེམས་སྐྱེ་བ་འབྱུང་སྲིད་ལ་འབྱུང་བ་ལ། དེ་བཞིན་གཤེགས་པ་ལ་སོགས་པའི་སྐྱེས་བུ་མཁས་པ་ཅིག་གིས་སྤྲུལ་པ་ཅིག་གིས་ཡང་། དེའི་གི་སྐྱེ་བོ་ཆགས་ཅན་གྱིས་སྤྲུལ་པའི་བུད་མེད་ལ་བུད་མེད་དངོས་སུ་ཞེན་ནས་ཆགས་པ་སྐྱེ་བའི་ལོག་འཛིན་གྱི་འཁྲུལ་པ་དེ་ཉིད་ཕར་ལ་འགོག་པར་བྱེད་པ་ཇི་ལྟ་བ་བཞིན་དུ་དབུ་མ་པ་དག་གིས་ཀྱང་། དེ་ནས་ཚིག་རང་བཞིན་མེད་པ་དེ་ཉིད་ཀྱིས་དངོས་སྨྲ་བ་གིས་རང་བཞིན་མེད་པ་ལ་ཡོད་པ་ཉིད་དུ་ལོག་པར་རྟོག་པ་དེ་འགོག་པར་བྱེད་པ་དེ་ནི་དེ་ལྟར་དུ་ཡིན་ཏེ། དོན་དུ་ཚིག་སྟོང་པ་སྤྲུལ་པ་ལྟ་བུ་དེ་གིས་དངོས་པོ་ཐམས་ཅད་རང་བཞིན་མེད་པ་སྤྲུལ་པའི་བུད་མེད་དང་འདྲ་བ་དག་ལ། དངོས་སྨྲ་བ་སྐྱེས་བུ་ཆགས་ཅན་ལྟ་བུའི་རང་བཞིན་ཡོད་པ་ཉིད་དུ་འཛིན་པ་གང་ཡིན་པ་དེ་ཡང་། ཟློག་པར་བྱེད་པ་ལ་འགལ་བ་ཡོད་པ་མ་ཡིན་པས་ན་དེས་ན། ཟློག་པར་བྱེད་པ་ཡིན་ནོ་ཞེས་པའི་སྒོ་ནས། བསྟན་པ་ཡིན་ནོ་ཞེས་གསུངས་སོ། ཡང་ན་རྟགས་འདི་བསྒྲུབ་བྱ་དང་མཚུངས་ཏེ་གང་ཕྱིར་སྒྲ་ཡོད་མིན། ཐ་སྙད་ཁས་ནི་མ་བླངས་པར། ངེས་ཀྱང་འཆད་པར་མི་བྱེད་དོ་ཞེས་བྱ་བ་གསུངས་ཏེ། ཡང་ན་དངོས་སྨྲ་བ་ཁྱོད་ཀྱིས་དབུ་མ་པའི་དེ་ནས་ཚབ་ཅིག་བྱས་ནས་དེའི་གི་དོགས་གཅོད་ཀྱི་ལན་དང་བཅས་པ་བྱས་པས་སྒྲ་མ་འབྱིན་ཅིག་ཅེས་བྱ་བ་ལྟ་བུའོ་ཞེས་བྱ་བ། གཏན་ཚིགས་འདི་ཉིད་ནི་བསྒྲུབ་བྱ་དང་མཚུངས་པ་ཡིན་ཏེ་ཞེས་བསྒྲུབ་བྱ་ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ་དེ་དང་། དེ་ནས་མཚུངས་པ་ཡིན་ཏེ། སྒྲ་མ་འབྱིན་ཞེས་པའི་སྒྲ་དེ་ཡང་དོན་དུ་གང་ནི་ངོ་བོ་སྟོང་པ་ཉིད་ཡིན་པའི་ཕྱིར་ཏེ། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པའི་ཕྱིར། དེའི་ཕྱིར་ན་དེ་ལ་ཡང་རང་བཞིན་ཡོད་པ་མ་ཡིན་ནོ་ཞེས་པའི་དོན། དེ་ཡིན་ཏེ། དེས་ན་དོན་དམ་པ་ལ་ཆོས་ཐམས་ཅད་རང་གི་ངོ་བོ་རང་བཞིན་དང་བྲལ་བ་སྟེ། སྟོང་པ་ཉིད་སྤྲོས་པ་ཐམས་ཅད་དང་བྲལ་བའི་བདག་ཉིད་ཡིན་ལས་ཡིན་ན་ཡང་དེ་ལྟ་བུའི་སྤྲོས་བྲལ་གྱི་ལྟ་བའམ་དོན་དམ་པའི་ཆོས་ཀྱི་དབྱིངས་གནས་ལུགས་དབུ་མའི་ལྟ་བ་རྣམ་པར་དག་པ་དེ་གཏན་ལ་འབེབས་པར་བྱེད་པ་ལ། ཡང་ཐ་སྙད་ཀྱི་བརྗོད་པ་གི་རྟགས་དང་གཏན་ཚིགས་སོགས་ཀྱི་རྣམ་གཞག་ཁས་ལེན་ནས། དེའི་རྗེས་སུ་འབྲངས་ནས་བརྗོད་དགོས་པ་རེད་གསུངས་པ་རེད། དེས་ན་ཐ་སྙད་ཀྱི་བདེན་པ་ནི་ཁས་ནི་མ་བླངས་པ་ལ་དངོས་པོ་ཐམས་ཅད་སྟོང་པའོ་ཞེས་བྱ་བ་ངེད་ཅག་གི་དབུ་མ་པས་འཆད་པར་མི་བྱེད་དེ། དེ་འཆད་ནུས་པ་མ་ཡིན་གྱི། ཐ་སྙད་ཀྱི་བདེན་པ་ཁས་བླངས་ནས་ཐ་སྙད་ཀྱི་བདེན་པའི་ཐབས་ལ་བརྟེན་པའི་སྒོ་ནས། དེ་ནས་དོན་དམ་བདེན་པ་གཏན་ལ་འབེབས་དགོས་པ་ཡིན་པས་ཆོས་ཐམས་ཅད་སྟོང་པ་ཉིད་ཡིན་ནོ་ཞེས་བྱ་བ་དེ་ནས་ངེད་ཅག་བཤད་ནི་མ་གཏོགས་ཐ་སྙད་ཁས་མ་བླངས་པའི་སྒོ་ནས་ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ་དེ་འཆད་པར་མི་བྱེད་ཞེས། དེ་ཡིན་དུས་དེས་ན་ཆོས་ཐམས་ཅད་སྟོང་པ་ཉིད་ཡིན་པར་སྒྲུབ་པར་བྱེད་པའི་སྒྲུབ་བྱེད་ཀྱི་གཏན་ཚིགས་དེ་ཉིད་ཁས་ལེན་རྒྱུ་དེ་དེ་ཐ་སྙད་བདེན་པ་རེད་གསུངས་ནས། དེས་ན་ཐ་སྙད་བདེན་པ་ཁེགས་ཏེ་ཐ་སྙད་བདེན་པ་དབང་བཙན་དུ་བྱས་པའི་སྒོ་ནས། ཆོས་ཐམས་ཅད་སྟོང་པ་ཉིད་དུ་སྒྲུབ་བྱེད་ཀྱི་གཏན་ཚིགས་ཁས་བླངས་ནས་གཏན་ཚིགས་དེས་དེ་ནས་ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ་ཉིད་དུ་སྒྲུབ་ཞེས་བྱ། དེས་དེ་ནས་སྟོང་པ་ཉིད་སྒྲུབ་བྱེད་ཀྱི་གཏན་ཚིགས་ཁོ་རང་གི་ངོ་བོ་དེ་ཡང་སྟོང་པ་ཉིད་ཡིན་གྱི་མ་གཏོགས་དེ་ལ་དེ་ནི་བདེན་པས་གྲུབ་པ་ཡོད་པ་ལྟ་བུ་ནི་མ་ཡིན་པ་དེ། ཁ་སང་གོང་ནས་བསྟན་པའི་དཔེ་ཡི་སྒོ་ནས་སྤྲུལ་པས་སྤྲུལ་པ་བྱེད་པ་ལྡོག་པ་བྱེད་པ་ལྟ་བུ། སྒྱུ་མ་མཁན་གྱིས་སྒྱུ་མ་མཁན་གཞན་འཕེན་པ་བྱེད་པ་ལྟ་བུ་དང་ཆོས་མཚུངས་པ་ཡིན་པས། དེས་ན་ཐམས་ཅད་སྟོང་པ་ཉིད་ཡིན་ཞེས། དེས་ན་གལ་ཏེ་ངེས་དང་རྐྱེན་འགའ་ཡོད། དེས་ན་ང་ལ་ཤེས་འདི་ཡོད། ང་ལ་དམ་བཅའ་མེད་པས་ན་ང་ལ་ཤེས་མེད་ཁོ་ན་ཡིན་ཞེས་བྱ་བ་གསུངས་ཏེ། གལ་ཏེ་ངས་དམ་བཅས་པ་འགའ་ཞིག་ཡོད་ན་ཟེར་ནས། དེ་ལྟ་བུའི་ཐ་སྙད་ཀྱི་བདེན་པ་ཐབས་སུ་གྱུར་པ་དེ་ལ་བརྟེན་པའི་སྒོ་ནས་ཆོས་ཐམས་ཅད་རང་བཞིན་སྟོང་པ་ཉིད་དུ་དེ། འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་མྱོང་བ་གཉིས་མེད་ཀྱི་གཟིགས་ངོ་གི་ལྟ་བ་དེ། དེའི་ཡུལ་གྱི་གནས་ཚུལ་རྟོགས་པའི་མཁྱེན་པ་ཡིན་པས། དེའི་ཡུལ་གྱི་རྟོགས་པའི་ཡུལ་གྱི་གནས་ཚུལ་དེ། དེ་ཡིན་ལུགས་གནས་ཚུལ་དེ་གཏན་ལ་འབེབས་པར་བྱེད་པའི་གནས་སྐབས་ན། དེ་དོན་དམ་བདེན་པ་གཏན་ལ་འབེབས་ནས། དོན་དམ་བདེན་པ་གཏན་ལ་འབེབས་པའི་གནས་སྐབས་ན་དེ་དུས་དངོས་པོ་རང་བཞིན་གྱིས་གྲུབ་པའི་ཆོས་ཞེས་དམ་བཅས་པའང་ཁས་བླངས་པ་འགའ་ཞིག་ཡོད་ནི་ཡིན་ན། དེ་ནས་དེས་ན་ང་དབུ་མ་པ་ལ་ཁས་བླངས་པ་དངོས་པོ་རང་བཞིན་གྱིས་གྲུབ་པའི་ཆོས་ཞེས་ཁས་བླངས་པ་སྔོན་དུ་སོང་བའི་ཤེས་དེ། དེ་ཁས་བླངས་དུས་དེ་ན་ཆོས་ཐམས་ཅད་སྟོང་པ་ཉིད་སྒྲུབ་འོང་དུས་རང་ཚིག་སྔ་ཕྱི་འགལ་བ། དེ་ནས་དེ་འདྲ་གི་ཤེས་དེ་ཡོད་པ་ཉིད་དུ་གྱུར་པ་ཞིག་ཡིན་ན་ཡང་། འོན་ཀྱང་ང་ལ་དམ་བཅའ་མེད་པས་ན་ཟེར་ནས། ང་ལ་དེ་ནས་དབུ་མ་པ་ང་ལ་དེ་ནས་འདི་ཐ་སྙད་དང་དོན་དམ་གང་གི་དབང་དུ་བྱས་ནས་ཡིན་ནའོ། རང་བཞིན་གྱིས་གྲུབ་པའི་ཆོས་ཞེས་ཁས་བླངས་པའི་དམ་བཅའ་དེ་ནི་འགའ་ཡང་མེད་པ་ཡིན་པས་ན། དེས་ན་ང་ལ་དམ་བཅས་པ་དེ་དང་དེའི་མཚན་ཉིད་བཞག་པ་དེ་ལས་བྱུང་བའི་ཤེས་དེ་འགལ་བའི་གི་དམ་བཅའ་སྔ་ཕྱི། གཏན་ཚིགས་སྔ་ཕྱི། གཏན་ཚིགས་དང་བསྒྲུབ་བྱ་སྔ་ཕྱི་འགལ་བ་ལ་སོགས་པའི་ཤེས་དེ་དག་ནི་མེད་པ་ཁོ་ན་ཡིན་ནོ་ཞེས་པའི་དོན། དེས་ན། དེ་ཡིན་དུས། དོན་དུ་ཁ་ནས། དབུ་མ་པས་གཙོ་བོ་གི། དེ་ནས་ཆོས་ཐམས་ཅད་སྟོང་པ་ཉིད་གཏན་ལ་ཕབ་རྒྱུ་དེ། དེ་ནས་གཞན་གྱི་ལོག་རྟོག་ཟློག་པར་བྱེད་པ་བྱ་བའི་ཆེད་དུ་དེ་གཞན་གྱིས་དེ། སོ་སོའི་སྐྱེ་བོ་ཐ་མལ་པ་གྲུབ་མཐའ་ལ་ཞུགས་མ་ཞུགས་སུ་ཡིན་ན་ཡིན་ནའང་དངོས་འཛིན་དང་ལྡན། དངོས་པོ་རང་བཞིན་གྱིས་གྲུབ་པ་འཛིན་པ་དང་བཅས་པ་རྣམས་ཀྱི་རྒྱུད་ཀྱི་ལོག་པར་རྟོག་པ་དེ་ཟློག་པར་བྱ་བའི་ཕྱིར་དུ། དེ་ནས་གཏན་ཚིགས་ཁས་བླངས་ནས། གཏན་ཚིགས་དེའི་སྒོ་ནས་དངོས་པོ་ཐམས་ཅད་རང་བཞིན་མེད་པ་སྟོང་པ་ཉིད་ཡིན་པ་གཏན་ལ་འབེབས་པར་བྱེད་པ་ཙམ་ཡིན་གྱི་མ་གཏོགས། དབུ་མ་པ་རང་གིས་རང་ངོ་ལ་ལྟོས་པ་གི་སྒོ་ནས། ཆོས་ཅན་དང་བསྒྲུབ་བྱ་དང་དེ་སྒྲུབ་པར་བྱེད་པའི་གཏན་ཚིགས། དེ་ཉེ་བར་འཇལ་བར་བྱེད་པའི་དེ་དང་མཐུན་པའི་དཔེ། དེ་རྣམས་ཐམས་ཅད་དེ་ནས་རང་བཞིན་གྱིས་གྲུབ་པ་ཁས་བླངས་པ་ཡོད་པ་མ་རེད་གསུངས་པ་རེད། ད་དེ་མེད་དུས་དེས་ན་དེ་ནས་དབུ་མ་པ་ལ་ཁས་བླངས་སྔ་ཕྱི། དམ་བཅའ་སྔ་ཕྱི། གཏན་ཚིགས་སྔ་ཕྱི་དེ་རྣམས་འགལ་བར་འགྱུར་བའི་ཤེས་དེ་དག་ཐམས་ཅད་ནི་མེད་པའི་རང་བཞིན་ཁོ་ན་ཡིན་ནོ་ཞེས་བྱ་བ་གསུངས། གལ་ཏེ་མངོན་སུམ་ལ་སོགས་པའི་དོན་གྱིས་འགའ་ཞིག་དམིགས་ན་ནི་སྒྲུབ་པའང་ལྡོག་པར་བྱ་ན། དེ་མེད་ཕྱིར་ང་ལ་ཀླན་ཀ་མེད་ཅེས་བྱ་བ་གསུངས་ཏེ། གལ་ཏེ་དབུ་མ་པས་ངས་མངོན་སུམ་ལ་སོགས་པའི་ཚད་མ་དེ། མངོན་སུམ་ཚད་མ། རྗེས་དཔག་ཚད་མ། ལུང་ཚད་མ། དཔེ་ཉེར་འཇལ་ཚད་མ་སྟེ་ཚད་མ་བཞི་ལས་གང་ཡང་རུང་བའི་དོན་གྱིས་ཞེས་བྱ་བ་སྟེ། མདོར་ན་ཚད་མ་བཞི་པོ་རང་གི་ངོ་བོ་རང་བཞིན་གྱིས་གྲུབ་པའི་ཆོས་ཡིན་པ་ཁས་བླངས་ནས། དེའི་དེ་ནས་ཚད་མ་བཞི་པོ་གང་ཡང་རུང་བའི་དོན་གྱིས་འོ་དེའི་ཚད་མ་དེའི་ཡུལ་དེ་ནས་གཞལ་བྱ་མངོན་གྱུར་དང་ལྐོག་གྱུར། ཤིན་ཏུ་ལྐོག་གྱུར་ལྟ་བུ་འགའ་ཞིག་རང་བཞིན་གྱིས་གྲུབ་པ་ཞིག་དངོས་པོ་ཡོད་པ་ཞིག་དམིགས་ནས་ཡིན་ན་ནི། དེ་དུས་རང་གི་ཕྱོགས་དེ་ཉིད་ཚུར་ལ་སྒྲུབ་པར་བྱ་བའམ་གཞན་གྱི་ཕྱོགས་དེ་ཕར་ལ་ཟློག་པར་བྱ་བ་སྟེ། གཉིས་ཀ་དེ་དགག་སྒྲུབ་གཉིས་ཀ་དེ་དོན་ལ་ཡོད་པ་ཉིད་དུ་གྱུར་པ་དེ་འདྲ་ཞིག་ཡིན་ན་ཡང་དེ་མིན་ཟེར་ནི་རེད། དེས་ན་དོན་དམ་པར་ལ་ངས་སྒྲུབ་པའམ་ལྡོག་པ་དེ་གང་ཡང་བྱེད་པ་མེད་པའི་ཕྱིར་ཞེས་བྱ་བ་སྟེ། དོན་དམ་པར་ལ་དབུ་མ་པ་ངས་དེ་ནས་ཚད་མ་བཞི་པོ་རང་གི་ངོ་བོ་དངོས་པོ་གྲུབ་པ་ཉིད་དུ་ཁས་བླངས་ནས་དེའི་དེ་ནས་བསྒྲུབ་བྱ་མངོན་གྱུར་དང་ལྐོག་གྱུར་ལ་སོགས་པ་འགའ་ཞིག་ལ་དེ་ནས་རང་ཕྱོགས་ཡིན་པ་སྒྲུབ་པ་གཞན་ཕྱོགས་ཡིན་པ་ལྡོག་པ་ལྟ་བུ་དེ་འདྲ་གི་སྒོ་ནས་ཚུར་ལ་སྒྲུབ་པའོ་ཕར་ལ་ལྡོག་པ་དེ་ནི་གང་ཡང་བྱེད་པ་མེད་པ་ཡིན་པའི་ཕྱིར་ཞེས། དེ་མེད་པ་ཡིན་པའི་ཕྱིར་ན་དེས་ན་ང་ལ་དེ་ནས་རང་ཚིག་སྔ་ཕྱི་འགལ་བ་ཁས་བླངས་སྔ་ཕྱི་འགལ་བ་ལ་སོགས་པའི་ཀླན་ཀའོ་སྐྱོན་དེ་ནི་མེད་པ་ཁོ་ན་ཉིད་དོ་ཞེས་པའི་དོན་ཏོ། དེས་ན་དབུ་མ་པས་ཐ་སྙད་དུ་ཚད་མ་བཞི་ཁས་བླངས་ཞེས་བྱ་བ། དོན་དུ་གང་ནས་དཔལ་ལྡན་ཟླ་བ་གྲགས་པའི་འགྲེལ་པ་ཚིག་གསལ་ལས། དབུ་མ་པས་ཚད་མ་བཞི་ཁས་ལེན་པ་ཡིན་པ་གསུངས་ཡོད་པ་རེད་ཟེར། ད་དེ་ཀླུ་སྒྲུབ་ཀྱི་དགོངས་པ་ཡིན་པ་གསུངས་པ་རེད་ཟེར། དེ་ཡིན་དུས་ཚད་མ་བཞི་ཁས་ལེན་རྒྱུ་དེ་ཐ་སྙད་དུ་ཐ་སྙད་བདེན་པ་གཏན་ལ་འབེབས་པར་བྱེད་པ་ལ་གཏན་ལ་འབེབས་བྱེད་ཀྱི་ཚད་མ་བཞི་ཁས་བླངས་པ་རེད་མ་གཏོགས། དེ་ནས་དོན་དམ་པའི་བདེན་པ་གཏན་ལ་འབེབས་བྱེད་ཀྱི་ཚད་མ་བཞི་ཁས་བླངས་པ་མ་རེད། དེ་ཡིན་དུས་དེས་ན་ཐ་སྙད་བདེན་པ་དེ་ཐ་སྙད་འཇིག་རྟེན་པ་དང་སྒོ་བསྟུན་པའི་ཚུལ་གྱི་སྒོ་ནས་གནས་སྐབས་ཀྱི་དེ་ནས་ཚད་མའི་རྣམ་པར་འཇོག་པ་ཙམ་བྱེད་པ་མ་གཏོགས་ངོ་མ་ཚད་མ་དངོས་པོ་གྲུབ་པ་ཅིག་ཉིད་ཁས་བླངས་ནས་དེའི་དེ་ནས་གཞལ་བྱ་དངོས་པོ་གྲུབ་པ་ཞིག་འཇལ་ནས་དེ་ལ་དགག་སྒྲུབ། དེ་ནས་དངོས་སུ་དངོས་པོ་སྒྲུབ་པ་དངོས་པོ་དགག་པ་ལྟ་བུ་དེ་འདྲ་ཅིག་ཡོད་པ་ཁས་བླངས་ཡོད་མ་རེད་ཟེར། དེ་མེད་དུས་དེས་ན་ང་ལ་ཀླན་ཀའང་སྐྱོན་མེད་པ་ཁོ་ན་ཉིད་དོ་ཞེས། གལ་ཏེ་ཁྱོད་ཀྱིས་དོན་དེ་རྣམས་ཚད་མ་ཉིད་ཀྱིས་རབ་བསྒྲུབས་ན། ཁྱོད་ཀྱི་ཚད་མ་དེ་རྣམས་ཀྱང་ཇི་ལྟར་རབ་ཏུ་སྒྲུབ་པར་སྨྲོས་ཞེས་བྱ་བ། དེ་ཁྱོད་དངོས་པོ་སྨྲ་བ་ལ་དེ་དང་མི་མཚུངས་ཏེ། གཞན་ཡང་རིགས་པའི་རྣམ་གྲངས་གཞན་ཡང་། གལ་ཏེ་ཁྱོད་དངོས་སྨྲ་བ་རྣམས་ཀྱིས། གཞལ་བྱའི་དོན་མངོན་གྱུར་དང་ལྐོག་གྱུར་ཤིན་ཏུ་ལྐོག་གྱུར་དེ་རྣམས་ཐམས་ཅད་ཚད་མ་ཉིད་ཀྱིས་ཏེ་ཚད་མ་མངོན་སུམ་དང་རྗེས་དཔག་སོགས་ཀྱིས་རབ་ཏུ་སྒྲུབ་པ་ཡིན་པར་སེམས་ན། འོ་ན་ཁྱོད་ཀྱིས་ཚད་མ་བཞི་པོ་དེ་རྣམས་ཀྱང་ཇི་ལྟར་ན་རབ་ཏུ་གྲུབ་པ་ཡིན་པ་དེ་ཁྱོད་ཀྱིས་སྨྲ་དགོས་ནི་རེད་གསུངས། དེས་ན་སྨྲོས་ཤིག་ཞེས་པའི་དོན། དེ་ཡིན་དུས་གཞལ་བྱ་མངོན་ལྐོག་གི་ཆོས་དེ་རྣམས་ཐམས་ཅད་རང་བཞིན་གྲུབ་པ་ཡིན་ཏེ་ཡང་ཚད་མས་དམིགས་པའི་ཕྱིར་ཟེར་ནས། དེ་རྣམས་སྒྲུབ་བྱེད་དེ་ཚད་མ་གི་རྟགས་དེ་བཀོད་དེ་ཚད་མས་སྒྲུབ་ལ་ཡིན་ན་ཚད་མ་ཁོ་རང་ཚད་མ་ཡིན་པའི་རྒྱུ་མཚན་ཅི་རེད། ཚད་མ་ཟེར་དུས་མི་སླུ་བའི་ཤེས་པ་ཡིན་དགོས་པ་རེད། མི་སླུ་བའི་ཤེས་པ་ཡིན་དགོས་པ་དེ་དེ་གྲུབ་པ་ཤེས་པ་ལ་སྒྲུབ་བྱེད་གང་ཞིག་གང་གི་སྒོ་ནས་འགྲུབ་པ་ཡིན་པ་སྨྲ་དགོས་གསུངས། སྨྲོས་ཤིག་ཞེས་པའི་དོན། གལ་ཏེ། གཞལ་བྱ་ཡུལ་གཞལ་བྱ་མངོན་སུམ་མངོན་གྱུར་དང་ལྐོག་གྱུར་དེ་རྣམས་ཐམས་ཅད་ནི་ཚད་མ་མངོན་སུམ་དང་རྗེས་དཔག་ལ་སོགས་པའི་ཚད་མས་གྲུབ་ལ། ཚད་མ་དེ་ཉིད་ནི་ཡང་ཚད་མ་གཉིས་པ་དང་གསུམ་པ་བཞི་པ་སོགས་ཀྱི་རིམ་པས་བཞིན་དུ་གྲུབ་བོ་སྙམ་ལ་ཡིན་ན་དེ་ལྟར་ན་ནི་ཐུག་པ་མེད་པ་ཉིད་དུ་འགྱུར་རོ་ཟེར། ཚད་མ། གལ་ཏེ་ཚད་མ་གཞན་རྣམས་ཀྱིས་གྲུབ་བོ་སྙམ་ན་ཐུག་པ་མེད་ཅེས་བྱ་བ་སྟེ། དེ་ལྟར་ན་ཚད་མ་ཐུག་མེད་དུ་ཐལ་བར་འགྱུར་རོ་ཞེས་པས་ཏེ། དེ་ལ་ཐུག་པ་མེད་པ་ཉིད་དུ་འགྱུར་ན་ཉེས་པ་ཅི་ཡོད་ཀྱང་ཚད་མ་ཐུག་མེད་ཡིན་པ་ཁས་ལེན་ཟེར་ནས་ཡིན་ན། དེ་ནས་ཐུག་མེད་བྱེད་ལུགས་རེད་ན་དེ་ནས་རྩ་བའི་ཚད་མ་མི་འགྲུབ་རེད་འགྲོ་རེད། དེ་ཡང་དང་པོ་འགྲུབ་མིན་པས། བར་མ་མིན་ཞིང་ཐ་མའང་མ་ཡིན། ཅེས་བྱ་བ་གསུངས་ཏེ། དེ་ཡང་དེ་ལ་ཤེས་པར་བྱ་སྟེ། དེ་ཡང་ཚད་མ་ཐུག་མེད་ཡིན་པ་ཁས་བླངས་ལ་ཡིན་ན། རྩ་བའི་ཚད་མ་དེ་ནི་ཚད་མ་གཞན་གཉིས་པ་ལྟ་བུས་སྒྲུབ་དགོས་པ་རེད་གོ། དཔེར་ན་བུམ་པ་ཆོས་ཅན་དངོས་པོར་གྲུབ་སྟེ་མངོན་སུམ་གྱི་ཚད་མས་དངོས་པོར་གྲུབ་པ་དམིགས་པའི་ཕྱིར་ཟེར་ན། ད་དེ་མངོན་སུམ་ཚད་མ་རྟགས་སུ་བཀོད་ནས་བུམ་པ་གཞལ་བྱ་བུམ་པ་རང་བཞིན་གྱིས་དངོས་པོར་གྲུབ་པ་སྒྲུབ་ནི་རེད། འོ་ན་བུམ་པ་དམིགས་པའི་མངོན་སུམ་གྱི་ཚད་མ་དེ་ད་ཚད་མ་ཡིན་པའི་རྒྱུ་མཚན་ཡང་དེ་མི་སླུ་བའི་ཤེས་པ་ཡིན་པའི་རྒྱུ་མཚན་དེ་གང་གི་སྒོ་ནས་གྲུབ་ནི་རེད་ཟེར་ན། དེ་ནས་ཡང་བུམ་འཛིན་གྱི་ཤེས་པ་ཉམས་སུ་མྱོང་བའི་མྱོང་བྱེད་ཀྱི་ཤེས་པ་གཉིས་པ་དེ་སྐད་ཅིག་གཉིས་པ་ལ་སྐྱེས་པའི་ཤེས་པ་དེས་རང་གི་སྔ་རོལ་དུ་བུམ་འཛིན་གྱི་ཤེས་པ་སྐྱེས་པ་དེ་ཤེས་པ་མ་འཁྲུལ་བ་ཡིན་པ་ཡང་དག་པ་ཡིན་པ་དེ་དེའི་ཉམས་སུ་མྱོང་བའི་ཚུལ་གྱི་སྒོ་ནས་མངོན་སུམ་ཚད་མས་ཡང་ཚད་མ་གཉིས་པས་གྲུབ་ནི་རེད། དཔེར་ན་ཚད་མ་ཐུག་མེད་བྱས་ན་དེ་འདྲ་ཞིག་སྒྲུབ་དགོས་པ་རེད། དེ་ཡིན་དུས་དེ་ན་དེ་ནས་བུམ་པ་མངོན་སུམ་དུ་བུམ་པ་དངོས་པོར་གྲུབ་སྟེ་ཡོད་ཟེར་ནས་ དངོས་སུ་ག་ནས་བདེན་པ་རེད། བུམ་པ་ཡོད་རེད། དངོས་པོ་རེད་ཟེར། ཅི་རེད་ཟེར་ན། ཡོད་པའི་རྒྱུ་མཚན་གང་རེད་ཟེར་ན། ཁྱེད་ཀྱིས་དྲིས་ན་ཡང་། ངས་མངོན་སུམ་དུ་མཐོང་ཟེར། ངས་མངོན་སུམ་དུ་མཐོང་ཟེར་དུས་དེ་ནི་ཁོའི་ཤེས་པ་དེ་མངོན་སུམ་ཡིན་པ་ཚད་མ་ཡིན་པ་ཟེར་ནི་རེད་གོ། ཁོ་རང་མངོན་སུམ་དུ་མཐོང་དུས་བདེན་པ་ཡིན་པའི་རྒྱུ་མཚན་ཅི་ཡོད་ན་ཡང་། ཁོ་རང་མིག་འཁྲུལ་བསྡད་ཡོད་ན་ངེས་པ་ཡོད་ནི་མ་རེད་གོ། ཁོ་རང་རྨི་ལམ་འདྲ་རྨིས་པ་ཡིན་ན་ངེས་པ་ཡོད་ནི་མ་རེད་གོ། ཡང་དེ་འདྲ་ཡིན་དུས་དེ་ན་སོ་སོ་སྐྱེ་བོ་ལ་འཁྲུལ་པ་ཡིན་དུས་དེ་ན། དེ་ནས་དེ་ད་བདེན་པ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། ངས་རྗེས་མ་ལྟ་དུས་འགལ་ཟེར་ནས། དཔེར་ན་དེ་འདྲ་འདྲ། ད་དེ་ནས་ཡོང་ནས་ཡོང་དུ་དེ་འདྲ་བྱས་ནས་ཚད་མ་བཞི་དེ་ཞེས་གསུངས་ནས་ཡིན་ན། དེ་ནས་རིམ་པས་བཞིན་དུ་གཞན་གྱིས་གྲུབ་ཅིང་། དེ་ཡང་ཚད་མ་གཞན་གསུམ་པས་གྲུབ། གསུམ་པ་ཡང་ལྔ་པས་གྲུབ། ལྔ་པ་ཡང་དྲུག་པས་གྲུབ། དེ་འདྲ་ཅིག་ཅིག་དེ་ཡི་སོང་ན་མཐའ་ཟད་ཀྱི་མེད་པ་ཅིག་རེད་འགྲོ་རེད་གོ། ཟད་ཀྱི་མེད་པ་རེད་འགྲོ་དུས་མཐའ་གཏུགས་ཚོད་མེད་སོང་དུས་མི་མཐའ་མ་མི་ན་ལུས་སོང་དུས་ཡག་ཅིག་ལོག་རྒྱུ་འོང་དུས། དེ་ནས་གང་ག་དེ་མི་ནས་མཐའ་ཕུད་མ་ཚུགས་ས་ནས་སྔ་མ་སྔ་མ་ཚད་མ་ཡིན་པ་མ་གྲུབ་སོང་། མཐའ་རྩ་བའི་ཚད་མ་དེ་འགྲུབ་པ་མ་ཡིན་ལ་ཞེས་པའི་ཚེ་ཚད་མ་ཡིན་པ་འགྲུབ་པ་མ་ཡིན་ལ། དེ་མེད་པས་ན་དེ་ནས་ཡང་བར་མ་དེའོ་ཚད་མ་ཡིན་པ་འགྲུབ་པ་མ་ཡིན། ཐ་མ་དེའོ་ཚད་མ་ཡིན་པ་འགྲུབ་པ་མ་ཡིན། ཐམས་ཅད་ཚད་མ་ཡིན་པ་འགྲུབ་པ་མ་ཡིན་ནོ་ཞེས་པའི་དོན། ཐུག་མེད་ཟེར་རྒྱུ་ཅན་དེ་དེ་འདྲ་རེད་འགྲོ་ནི་རེད་གསུངས། འོ་ན་ཚད་མ་མེད་པ་དེ་ན་གྲུབ། ཚད་མ་མེད་པར་ཡང་དེ་ན་གྲུབ་ན། སྨྲ་བ་དེ་ཡང་དེ་ན་མཉམ་ཞེས། མི་འདྲ་ཉིད་དེ་དེ་ཡིན་ན། གཏན་ཚིགས་ཁྱད་པར་སྨྲ་བ་གྱིས་ཞེས་བྱ་བ་གལ་ཏེ་ཡང་། དེ་ཡང་གཞན་དེ་སྤོང་བའི་ཆེད་དུ། རྩ་བའི་ཚད་མ་དེ་སྒྲུབ་བྱེད་ཀྱི་ཚད་མ་གཉིས་པ་ལྟ་བུ་གཞན་མེད་པར་ཡང་རྩ་བ་གི་ཚད་མ་བུམ་པ་གཞལ་བྱ་ཞེས་པའི་རྩ་བའི་ཚད་མ་ལྟ་བུ་དེ། སྒྲུབ་བྱེད་ཀྱི་ཚད་མ་གཞན་མེད་པའི་སྒོ་ནས་གྲུབ་པ་ཡིན་ཞེས་བྱ་བ་འདོད་ནི་ཡིན་ན། འོ་ན་ཚད་མ་རྣམས་ཀྱི་དོན་ཐམས་ཅད་ནི་ཚད་མ་རྣམས་ལ་བརྟེན་ནས་གྲུབ་བོ་ཞེས་བྱ་བའི་སྨྲ་བའི་དམ་བཅའ་སྔ་མ་དེ་ཉིད་ཁྱོད་ཉམས་ཞེས་པའི་དོན། དེས་ན་དམ་བཅའ་ཉམས་པའམ་དམ་བཅའ་ཚར་བ་རེད། དེས་ན་དམ་བཅའ་བུད་ཟེར། ཉམས་པའམ་བུད་པ་ཡིན་ལ། དེས་མ་ཟད་དོན་ཁ་ཅིག་ནས་ཡང་། བུམ་པ་ལ་སོགས་པའི་དོན་ཁ་ཅིག་ནས་ཚད་མ་མངོན་སུམ་ལ་སོགས་པས་གྲུབ་ཅིང་ཡང་། ཚད་མ་མངོན་སུམ་ལྟ་བུ་སོགས་ཁ་ཅིག་ནས་དེ་ལྟར་དུ་ཚད་མ་གཞན་ལ་ལྟོས་དགོས་པ་མ་ཡིན་ཞེས་བྱ་བ། ད་དེ་གཉིས་ལ་མི་འདྲ་བའི་ཁྱད་པར་ཅིག་ཡོད་པ་ལ། དེ་མི་འདྲ་བའི་ཁྱད་པར་ཅི་རེད་ཟེར་ཡང་ཁྱོད་ཀྱིས་འདོད་དགོས་པས། འདོད་པ་དེ་ཡིན་ན། དེའི་གི་དེ་ནས་མི་འདྲ་བའི་ཁྱད་པར་གྱི། གཏན་ཚིགས་ཀྱི་ཁྱད་པར་དེ་དག་ཀྱང་ང་ལ་སྨྲ་བར་གྱིས་ཤིག་ཅེས་པའི་དོན། དེ་ཡིན་དུས། ཆོས་ཁ་ཅིག་ནས་ཚད་མ་ལ་བརྟེན་ནས་གྲུབ་དགོས་པ་ཡིན་པ། ཆོས་ཁ་ཅིག་ནས་ཚད་མས་གྲུབ་མི་དགོས་པ་རང་ཉིད་གྲུབ་བསྡད་པ་ཡིན་པ། དེ་གཉིས་དེ་ནི་མི་འདྲ་བའི་ཁྱད་པར་ཅི་ཡོད་ནི་རེད་ཟེར། ད་དེ་མི་འདྲ་བའི་ཁྱད་པར་གྱི་གཏན་ཚིགས་འོ་རྒྱུ་མཚན་དེ་དག་ཀྱང་སྨྲ་བར་གྱིས་ཤིག། ཇི་ལྟར་མེ་ཡི་བདག་ཉིད་ཀྱིས། གཞན་བདག་ཉིད་གསལ་བྱེད་དེ་བཞིན་བདག་ཉིད་ལྟར། དེ་བཞིན་ཚད་མ་རྣམས་ཀྱང་ནི། གཞན་དག་རང་བཞིན་བདག་ཉིད་གྲུབ་ཅེ་ན་ཅེས་བྱ་བ་སྟེ། ད་དེ་ལ་ཁོ་ན་རེ་སྨྲས་པ། ཇི་ལྟར་ན་ཡང་མར་མེ་ལྟ་བུ་མེ་གཅིག་གིས་གཞན་མུན་ཁུང་ན་ཡོད་པ་གི་བུམ་པ་ལྟ་བུའི་བདག་ཉིད་དེའོ་གསལ་བར་བྱེད་ལ། དེ་བཞིན་དུ་མར་མེ་རང་གི་བདག་ཉིད་དེའོ་གསལ་བ་ཉིད་དུ་བྱེད་པ་ལྟར་ཟེར་ན། ཡང་དེའི་དཔེ་དེ་འགྲོ་སྟེ། དཔེ་ཇི་ལྟ་བ་དེ་བཞིན་དུ་ཚད་མ་མངོན་སུམ་དང་རྗེས་དཔག་གི་ཚད་མ་དེ་རྣམས་ཀྱང་ནི། རང་གི་བདག་ཉིད་དང་གཞན་བུམ་པ་ལ་སོགས་པའི་གཞལ་བྱའི་བདག་ཉིད་གཉིས་ཀ་དེ་རབ་ཏུ་གྲུབ་པ་སྟེ། དེས་ན་ཚད་མ་གིས་ཚད་མས་ཕྱི་རོལ་གྱི་དོན་གཞལ་བྱ་མངོན་གྱུར་དང་ལྐོག་གྱུར་ཤིན་ཏུ་ལྐོག་གྱུར་གྱི་དོན་དེ་རྣམས་སྒྲུབ་ནི་རེད་དེ། ཚད་མ་རང་གི་ངོ་བོ་དེ་ཚད་མ་ཡིན་པའོ་ཚད་མ་རང་ཉིད་ཀྱིས་ཞོར་དུ་ག་ནས་སྒྲུབ་ནི་རེད། དེ་མར་མེ་རང་གསལ་ཞིང་གཞན་བུམ་པ་གསལ་བར་བྱེད་པ་དཔེར་ན་དེ་དང་འདྲ་ཟེར་ནས། དེ་ནས་སྒྲུབ་པ་ཡིན་པར་འདོད་ཅེ་ན། དེ་ལ་དབུ་མ་པས་ཤེས་པར་བྱ་སྟེ། སྨྲས་པ། དེ་ནི་མི་མཐོང་སྟེ། མུན་ཁུང་ནང་གི་བུམ་པ། མེད་ཅིང་དེ་ལ་མེ་མེད་མ་མཐོང་བས། མེ་ནི་རང་ཉིད་གསལ་བྱེད་མིན་ཞེས་བྱ་བ་གསུངས་ཏེ། དེ་ནི་མི་མཐོང་ཟེར། མར་མེས་མུན་པ་གིས་བསྒྲིབས་པའི་བུམ་པ་གསལ་བ་དང་རང་གསལ་བ་དེ་དང་། ཚད་མས་རང་གསལ་བ་དང་གཞན་གསལ་བ་གཉིས་མི་མཐུན་པ་རེད། མི་མཐུན་ཏེ། དེ་ཡང་མུན་ཁུང་གི་ནང་གི་བུམ་པ་མི་དམིགས་པས་མེ་གསལ་བར་བྱེད་པ་བཞིན་ཟེར། མུན་ཁུང་ནང་ལ་བུམ་པ་མ་དམིགས་པ་རེད་མ་གཏོགས་མུན་ཁུང་ནང་ལ་བུམ་པ་ཡོད་པ་རེད་གོ། སྔར།